ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ཚང་མ་ལ་བདེ་པོ་ཡིན་གྱི་རེད། ཨ་ནི་ད་དེ་རིང་ང་ཚོ་དེ་བིར་གནམ་གཤིས་དེ་ཡོད་ཡག་པོ་ཆགས་ཚར་ཤག་ཚང་མ་ལ་དང་པོ་ཁྱོད་རང་ཚང་མ་ལ་ག་ལབ་ཡ་དེ་ལབ་ན། ལའིཀ་དེ་ཐམ་ཤི་ཏོ། ལའིཀ་ནི་མེད་ཤི་ཏོ། འོ་དེ་ལ་ཌའི་རེཀ་ཁོ་ལ་ལའིཀ་ནི་མུ་ཆི། ལའིཀ་ག་ཚོད་མང་མང་གནང་བ་ཡིན་ན་ཨ་ནི་དེ་གམ་གྱི་བི་ཌིའོ་དེ་ཡག་འགྲོ་གི་རེད། མི་མང་པོ་ཞིག་ལ་རིཆ་ཆགས་ཡོད་རེད། དེ་བི་ཌིའོ་དེ་དེ་རིང་གང་ཤེར་བྱེད་རོགས་བྱེད། དེ་ངས་ང་རང་གི་ག་ལབ་དགོས་བསམ་སོང་ན། དེ་ངས་དེ་ཁྱོད་རང་ཚོར་ཅིག་ལབ་དགོས་བསམ་སོང་ར། ཕིཊ་ནེས་ལབ་ཅིག་ར། མི་ཁ་ཤས་ད་ཕིཊ་ནེས་ལབ་ད་ཡང་འཕྲོད་བསྟེན་ལབ་ད་ཕིཊ་ནེས་ལབ་ད་གོ་བ་ལབ་སང་། ད་ཡང་ཕིཊ་ནེས་སྒང་ལ་སྐོར་ཤེར་ཤ་འཕྲོད་བསྟེན་སྒང་ལ་སྐོར་ཤེར་ད་སི་ཀིབ་ཅིག་བྱེད་ག་ཡང་འོ་དེ་ཚོ་ལ་ག་ལབ་ན་ན་སི་ཀིབ་མ་བྱེད་རོགས་བྱེད། དེ་ངས་ག་ལབ་དགོས་བསམ་སོང་ན། ང་རང་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཟ་ཡ་འཐུང་ཡ་དགའ་བོ་ར། བོད་པ་ལབ་ཡ་དེ་ཚོ་ག་རེ་མཐོང་བ་ནི་ཞིམ་པོ་ཞིམ་པོ་དེ་མཐོང་བ་དེ་ཟ་སྙིང་བྲོ་ད། གཅིག་པ་གཅིག་རྐྱང་རང་ང་བི་དེ་ག་རང་ཡིན་ར། ཨ་ནི་ངས་ག་རེ་བསམ་སོང་ན། ཟ་གས་ཟ་གས་ཟ་གས་བྱེད། མཉམ་དུ་ཕིཊ་ནེས་ལ་དོ་སྣང་སྤྲད་ཀྱི་སྤྲད་ཀྱི་བྱེད། ངས་ཕིཊ་ནེས་ལབ་དེ་ག་དུས་ལ་ནམ་དེ་མི་གཟུགས་པོ་འཕྲོད་བསྟེན་ཉར་ར་བྱོས་ར། ཁ་ལག་ལ་དཔེ་རག་ལས་རེད་ཡ། ཁ་ལག་དཔེ་ཞག་ཚི་དེ་ཚོ་ཞེ་དྲག་ཞེ་དྲག་མ་ཟ་རོགས་བྱེད་ར། ཟ་བ་ཡིན་ན་ཚེས་བཟང་དུས་བཟང་ད་ཧབ་ཏ་གཅིག་ལ་ཐེངས་མ་གཅིག་གཉིས། མང་ཆེ་བ་ཅིག་ཁ་ལག་ཞག་ཚི་མེད་སྐྱོ་འགྲོ་ད། དེ་ཚོ་རུ་ཟ་ཐུབ་ན་ཡག་པོ་རེད། ད་ངས་ད་ལྟ་ག་ལབ་དགོས་བསམ་སོང་ན། ད་ཁ་སང་དེ་བ་ནས་ང་ཇིམ་རྩེ་རྩེ་པ་ཡིན་ར། ཇིམ་རྩེ་དེ་ཡོད། དེ་སྔོན་དེ་བ་ལ་དེ་སྔོན་ལོ་དེ་བ་ལ་ད་ང་གཟུགས་པོ་དེ་ཚོ་དེ་ཡོད། མ་སལ་རྒྱག་པོ་ལས་དེ་ཚོ་དེ་ཆེན་པོ་ཡག་པོ་ཡོད། བར་དུ་ཅིག་ལ་ང་དེ་ཞིག་ཤུ་ཊིང་འདྲ་བོ་འཁྲབ་པ་འགྲོ་བྱེད་ར། ཟླ་བ་གཉིས་གསུམ་ཟེར་རེ་སི་ཀིབ་ཆགས་ར། ཨ་ནི་འོ་དེ་རྗེས་ནས་ཡང་ཚུར་བེད་སླེབས་དུས་སྐམ་པོ་སྐམ་པོ་ཆགས་སོང་ཡ། ད་འོ་དེ་རང་ཚོ་གསོ་ཡ་ལ་ཡོད་སྐོར་སོང་ཡ། ད་ད་ལྟ་ཏོག་ཙམ་གསོ་དེ་ཡོད། གཟུགས་པོ་ཏོག་ཙམ་མ་ཡང་ཁ་མ་འགྲོ་རང་འཇགས་ཏོག་ཙམ་ཡོད། གཟུགས་པོ་བིལ་ཌ་ཨབ་ཏོག་ཙམ་ཆགས་ཀྱི་འདུག་ར། འོ་དེ་ངས་ག་ལབ་དགོས་བསམ་སོང་ན། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སོ་སོ་ལ་དགའ་ཡ་བྱེད་ར། སོ་སོ་དགའ་ཡ་ལབ་ད་སེལཕ་ལབ་ལབ་ཡ་བྱེད་ར། ཨིན་ཇི་ནང་ལབ་པ་ཡིན་ན་སེལཕ་ལབ་ལབ་ཡ་བྱེད། དང་པོ་ཡོད་སོ་སོ་ལ་སོ་སོ་ལ་དགའ་བ་ད། སོ་སོ་ལ་དགའ་བ་ཡིན་ན་ཨ་ནི་མི་གཞན་པ་དེ་ཚོ་གི་མི་དེ་ཁྱོད་ལ་སྣང་བ་འགྲོ་བས་ད། ཁྱོད་ལ་ཨེ་ཊེག་བྱ་ཡ་ད། ཁྱོད་ལ་དགའ་ཡ་ད། དེ་ཚོ་གང་ས་ལི་རྗེས་ལ་ལི་ད། དང་ཤོས་ཁོ་རང་ནི་ཕར་ཕྱོགས་ཀྱི་ཁྱོད་ལ་དགའ་ཡ་ཁྱོད་ལ་དགའ་ཡ་ཆེད་དུ་ག་རེ་ཡོད། དང་པོ། དང་པོ་འདི་ར་ཁྱོད་ལ་སོ་སོ་ལ་དགའ་ཡ་ཆེད་དུ་མི་གཞན་པ་གིས་ཁྱོད་ལ་དགའ་བ་ར་ད། དགའ་ཡ་ཆེད་དུ་ཁྱོད་ལ་ག་ཡོད། ད་པེ་ཤ་ཡག་པོ་ཡོད་ན་འགྲིག་གོ་ར། ཡ། པེ་ཤ་མཉམ་དུ་ཡ་པེ་ཤ་དེ་ག་ཚོད་བར་དུ་གནས་ཀྱི་རེད། ཕིཊ་ནེས་དང་གཟུགས་པོ་ལ་འཕྲོད་བསྟེན་མེད་ན་པེ་ཤ་དེ་ག་ཚོད་བར་དུ་གནས་ཀྱི་རེད། གནས་ཡོད་མ་རེད། འོ་དེ་ལོ། ཕིཊ་ནེས་ལབ་ཡ་དེ་གཟུགས་པོ་ལ་འཕྲོད་བསྟེན་དེ་ཡག་པོ་བྱས་པ་ཡིན་ན་པེ་ཤ་མཉམ་དུ་བསྡད་ཀྱི་རེད། འཕྲོད་བསྟེན་མཉམ་དུ་བསྡད་ཀྱི་རེད། ཨ་ནི་མི་ཚེ་བའི་རིང་པོ་བསྡད་ཡ་རེད། འོ་དེ་ཆགས་སོང་། ད་འོ་ཕྱིན་ན་ད་སོ་སོ་ལ་དོ་སྣང་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སོ་སོ་ལ་དགའ་ཡ་དེ་སེལཕ་ལབ་ལབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་དེ་ངས་ཁྱོད་ཚོ་ལ་ཤེར་བྱེད་སྙིང་བྲོ་སོང་ཡ། ཨ་ནི་གལ་སྲིད་ད་ང་ཚོ་འགྲོ་ཡིན་ན་ཇིམ་རྩེ་ག་འགྲོ་ཡོད། རྩེད་མོ་བི་རྩེ་ཡོད་ར། འོ་དེ་ཕྱིན་ནས་དེ་བྱེད་པ་ཡིན་ན་ག་རེ་འདུག་ལབ་ན། སོ་སོ་གི་གཟུགས་པོ་ཐང་ཐང་བསྡད་ཀྱི་འདུག་གཟུགས་པོ་ཐང་ཐང་གཟུགས་པོ་ཡག་པོ་ཆགས་ཀྱི་འདུག་ཨ་ནི་མི་གི་མཐོང་སྣང་ལ་བི་གཟུགས་པོ་ཕིཊ་ཡག་པོ་མཐོང་གི་འདུག་ཨ་ནི་རང་བཞིན་གྱི་གུཌ་ཝའིབ་སི་ལབ་ར། ཅིག་གུཌ་ཝའིབ་སི་ཅིག་སྤྲད་ཆོག་རང་བཞིན་གྱི་ང་ཚོ་འདུག་ཡ་ཁ་ཤས་ཡ་ད་ཁ་ཤས་ད་སུ་འདྲ་ཅིག་ཡིན་ནའི་ར། གལ་སྲིད་ཨ་མ་དེ་འདྲའི་ཕྱུ་པ་སྙིང་རྗེ་མོ་འདྲ་བོ་གྱོན། རྒན་མོ་ཚེ་ཚེ་འདྲ་བོ་སླེབས་པ་ཡིན་ན། མདུན་ལ་སླེབས་པ་བྱས། སོ་སོ་གཟུགས་པོ་ལ་འཕྲོད་བསྟེན་ཡག་པོ་བྱས་ར། གཟུགས་པོ་ཏག་ཏག་བྱས་སླེབས་པ་ཡིན་ན་ནི་ང་ཚོ་ཡི་སེམས་པ་སྐྱིད་པོ་འདྲ་ཆགས་ཡོད། ཨ་མ་འདི་སྙིང་རྗེ་ལ། ཨ་མ་དུག་ལོག་དཔེ་སྙིང་རྗེ་མོ་གྱོན་ཤག་ཡག་ག་ལ་ལབ་བརྗོད་ར། འདི་གི་གུཌ་ཝའིབ་སི་སྤྲད་ཀྱི་འདུག་གུཌ་ཝའིབ་སི་སྤྲད་པ་ཡིན་ན་ག་ཡོད་ལབ་ན། སོ་སོ་ཡིན་ནའི་རླུང་རྟ་འཕར་ཡག་ཅིག་འདུག་འོ་དེ་ཡོད་རེད་ད། དངོས་གནས་ཡོད་རེད་ད། དངོས་གནས། དེ་ང་འདི་མང་པོ་གོ་མྱོང་ཡོད་ར། ཅིག་སོ་སོ་ལ་དོ་སྣང་ཡག་པོ་བྱེད་པ་ཡིན་ན་སོ་སོ་གི་འཕྲོད་བསྟེན་ཡིན་ན་རེད། སོ་སོ་གི་ཨེ་པི་རེན་སི་ཡིན་ན་རེད། ཕྱི་ལོགས་འགྲིག་གི་ར། ད་འོ་དེ་ཡག་པོ་འཁྱེར་བ་ཡིན་ན་ཡོད། ཇིམ་འགྲོ་རྩེ་ག་འགྲོ། རྩེད་མོ་འགྲོ་རྩེ་ག་འགྲོ། རྒྱུག་ཤར་གློད་དེ་བྱེད་ཀྱི་ཡོད་ན་ད་གཟུགས་པོ་ཡག་པོ་མཐོང་ཡ་དང་། ཨ་ནི་གཟུགས་པོ་ཡག་པོ་ཆགས་པ་ཡིན་ན་ཨ་ནི་ནང་ལོགས་ཨིན་ཇིན་ཡག་པོ་ཆགས་ཀྱི་འདུག་ཨ་མ་ལབ་ཀྱི་འདུག་ནམ་རྒྱུན་ཨིན་ཇིན། ནང་ལོགས་ད་ནང་ལོགས་དེ་ཚོ་ཡག་པོ་ཆགས། ཨ་ནི་གུ་ལོ་སླེབས། ཞབས་མདོག་དེ་ཚོ་གཙང་མ་ཆགས། ཨ་ནི་བུ་ཡིན་ནའི་རྫིག་པོ་འདྲ་མཐོང་། བུ་མོ་ཡིན་ནའི་སྙིང་རྗེ་མོ་མཐོང་། ཅིག་མཐོང་བ་ཡིན་ན་རང་བཞིན་གྱི་མི་དེ་ཚོ་ཡིན་ནའི་ཅིག་ཨེ་ཊེག་ཆགས་ཡ་འགྲོ། སྐད་ཆ་བཤད་སྙིང་བྲོ་ཡ་འགྲོ། འཆམ་པོ་ཆགས་པ་ཡིན་ནའི་ཡག་པོ་མཐོང་ཡ་འགྲོ་ཅིག་ཡོད་ར། མེན་ད་ག་རེ་ལབ་ན། ངས་ག་ལབ་དགོས་བསམ་ན་འཕྲོད་བསྟེན་ལབ་ཡ་དེ་ལ་གལ་ཆེན་པོ་བརྩི་རོགས་གྱིས། ད་ཁ་ཤས་ཅིག་ཡང་ཚང་མ་ཁ་ཤས་དྲན་པ་བརྗེད་ཡོད་ཅེས་ད། ལས་ཀ་ལ་བི་ཛི་ཆགས་ཞུ་ལས་ཀ་ཡོད་ར་ད། ཕྱི་རྒྱལ་དུ་ད་དམིགས་བསལ་ཕྱི་རྒྱལ་དུ་ལས་ཀ་ཞུ་དོ་ཡ། དུས་ཚོད་རག་གི་མི་འདུག་ཡ། པེ་ཤ་ཡོད་ར་ད། ཡ་ནི་རྩལ་གྱི་དུས་ཚོད་རག་གི་མི་འདུག་སོ་སོ་ལ་ སོ་སོ་ལ་ཨིན་ཝེ་སི་བྱེད་ཀྱི་དུས་ཚོད་རག་ཡོད་མི་འདུག་སོ་སོའི་གཟུགས་པོ་ལ་དང་ནང་ལོགས་ཀྱི་དེ་ཡོད་ར་ཨོར་གན། ད་དེ་ཚོ་ཅིག་ཡར་རྒྱས་བཏང་ཡ་ལ་འདི་དུས་ཚོད་རག་ཡོད་མི་འདུག་ལས་ཀ་ཅན་ཅན་བྱེད་འདུག་གོ། ཁོང་ཚོ་ལ་ཁག་ཡོད་མ་རེད། ཡིན་ནའི་ཡང་ནང་ལ་སླེབས་དུས་ག་ལ་ཡང་ཏིས་དཀའ་ལས་དེ་ཡོད་ད། ཡིན་ནའི་ནང་སླེབས་དུས་ག་ལ་ཡང་ཏིས་ཏིས་ཡོ་ག་རྩེ་ཡ་འགྲོ་ཡིན་ནའི་རེད། སི་ཊེ་ཆིང་བྱེད་ཡ་ནའི་རེད། ཏིས་ར་ནིང་བྱེད་ཐུབ་ན་པའི་ནང་ལ་བསྡད་ཀྱི་བསྡད་ཀྱི་དེ་བྱེད་ཐུབ་ན་ད་བེ་སི་ཊི་རེད། ད་རྒྱ་གར་བསྡད་མཁན་འགྲོ་ད་དེ་དུས་ཚོད་ཡོད་མཁན་དེ་ཚོ་ལ་ཡོད་ད། དུས་ཚོད་ཡོད་མཁན་དེ་ཚོ་ཡོད་ཡིན་ན་ཇིམ་རྩེ་རོགས་བྱེད། ར་ནིང་བྱེད་རོགས་བྱེད། ཡ་སི་ཀི་པིང་བྱེད་རོགས་བྱེད། ད་ལྟ་འདི་ནང་ལོགས་ཉིན་གྱི་གཅིག་ག་རེ་ཡག་པོ་མཐོང་ཟེར་ན། བོག་སིང་ལབ་ཤི་ཏོ། ཝའོ། བོག་སིང་ལབ་ཤི་ཏོ་དཔེ་ཡག་པོ་འདུག་ད། ཡ་དེ་ཡོད་རོགས་ཁ་མ་ནི། ཡིན་ནའི་ད། ང་འགྲོ་ཡིན་ན་ཁ་སང་ཁ་ཉིན་རང་ཧ་གོ་ཆོད་ར་བོག་སིང་། སོ་སོ་གི་བརྩེ་དུང་ག་ལ་ག་འདྲ་ཡོད་མེད། བོག་སིང་ལབ་དཔེ་ཡག་པོ་འདུག་དམིགས་བསལ་གྱི་ད་ལྟ་ཕེཊ་ལོ་སི་བྱས་ཡ་ན། རྒྱགས་པ་དེ་འདྲ་ཡོད་ཡ་ན་སྐམ་པོ་བཟོས་ཡ་ན་དཔེ་ཡག་པོ་འདུག་དམིགས་བསལ་ད་ནང་ཚེ་རིང་ད་ད་ར་བ། ངའི་རོགས་པ་ཚེ་རིང་། ཁོ་འགྲོ་ཡིན་ན་ད་ཡོད། ཟླ་བ་གཅིག་གཉིས་ཆ་སོ་གཉིས་ཆ་ཡ་ཞིག་ད་གོ། ཀི་ལོ་ཕལ་ཆེར་ད་གོ་10ཆགས་ཚར་དགོས། དེ་བི་ཅག་སྐྱོ་དེ་ག་འདྲ་རེད། གཟུགས་པོ་སྐྱོ་བོ་ཆ་ནི་ཁ་ལག་མ་ཟ་ཨིན་མར་ད། བོག་སིང་རྩེ་ནས། ཕིཊ་ནེ་སི་དེ་ཡོད་ད་ཁོ་ལ་ཤུགས་ད་དུ་ཚོ་གང་ཟག་ཡོད་ད། ཡིན་ནའི་ཁོ་ཝེཊ་ལོ་སི་བྱེད། ཕེཊ་བཞུར་ཁ་སང་ཁོ་བོག་སིང་ཡོད་ཡག་པོ་རྩེ་ར། ཁ་མ་ཡིན་བོག་སིང་རེད་འདི་རྩེ་རྩེ་རྩེ་ལ་ར་འཕག་འཚག་ལོས་ལོས་ལོས་མུ་ནང་ཤི་མ་ཤི་ཐོན་ཨ་ནི་རྒྱུག་ཤར་ལས་ཕྱིར་ར་ཡོད་ཡག་པོ་ཆགས། ད་ཁོ་དེང་སང་ཁ་ཆུ་བ་རེད་ང་མཉམ་དུ་ལྕགས་རྒྱག་བོར་ད། ལྕགས་རྒྱག་ཡག་གི་དུས་ཚོད་དེ་སླེབས་ཚར་ད། འོ་དེ་འདྲ་འགྲོ་བྱེད་རོགས། ད་ངས་ཁ་ལ་འོ་བསམ་སོང་ན་ཁྱོད་རང་ཚོ་ཚང་མ་གཟུགས་པོ་ལ་དོ་སྣང་བྱེད་རོགས་གྱིས། གཟུགས་པོ་ལ་གཟུགས་པོ་མེད་པ་ཡིན་ན་ནི་ཚ་ཚ་རེད། ན་ཚ་སླེབས་པ་སླེབས་ན་ཚ་མང་ང་ལི་རོགས་ཟ་བཏུང་དེ་ལས་ཀ་བྱེད་བསྡད་ན་ཡང་པེ་ཤ་ད་གཟུགས་པོ་ཡོད་ད་ཡིན་ནའི་འཕྲོད་བསྟེན་དེ་ཉུང་ཉུང་ཉུང་འགྲོ་རོགས། ད་འཕྲོད་བསྟེན་ཉུང་འགྲོ་ན་ཐེངས་མ་གཅིག་དུས་ཚོད་གཅིག་ལ་ད་ན་བ་ཕྱིན་ན་པེ་ཤ་ས་སྐྱོ་དེ་གང་ས་དེ་ག་རང་བཏང་བ་རེད་མ་རེད། དེ་ཕྱིན་ནས་སོ་སོ་གཟུགས་པོ་ལ་དོ་སྣང་བྱེད། པེ་ཤ་ས་བེ་ལེན་སི་མཉམ་དུ་ཡར་འགྲོ་རོགས། ན་ཚ་ཉུང་བ་ཡོད་རེད། མི་ལྟ་དུ་ཡིན་ནའི་ལོ་ཆེན་པོ་ཡིན་ནའི་ལོ་ཆུང་བ་མཐོང་ཡ་འགྲོ། ད་སུ་ཡིན་ནའི་དགའ་རོགས་ཨ། ཡང་ད་ལོ་ཆེན་པོར་ད་ཡིན་ལྟ་དུ་ག་ལ་ལོ་ཆུང་བ་འགྲོ་མཐོང་ཡ་ཞིག་ད་སུ་ཡིན་ནའི་དགའ་ར། ད་འོ་དེ་འདྲ་འགྲོ། གལ་སྲིད་ཇིམ་རྩེ་ར་ནིང་བྱེད་ཡ་འདྲ་བྱེད་པ་ཡིན་ན་འོ་དེ་འདྲ་མཐོང་གི་རེད། ད་ཁ་ཤས་འདྲ་འདུག་གི་ཁ་ལག་མ་ཟ་ནས་ཅིག་བྱས་ད་འོ་དེ་ངས་ཡག་པོ་བྱས་མཐོང་། འོ་དེ་ཁ་ཅིག་ནང་ནང་ལོགས་ཨིན་ཇིན་ལ་ར་ད། དེ་ཚོ་གང་ཟག་འཕྲོ་བརླག་བཏང་གི་རེད། བཅུད་དགོས་ཡ་དེ་ར་ཡི་མ་རེད། རོ་ཁ་ལག་འཛེམ་འཛེམ་འཛེམ་དཔེ་སྐྱོ་བྱས་རེད། འོ་དེ་འགྲོ་ཅི་རེད་ཤག་ད་ལྟ་མ་འགྲོ་ཇིམ་རྩེ་ཡ་ཡིན། ཨེ་སྟོན་ཡིན་དུ་བྱུང་མ་རེད། དེ་རིང་ང་ད་ཁྱོད་རང་ཚོ་ཤེར་བྱེད་ཡིན་འགྲོ། ར་སོ་སོ་ཁ་ཤས་ད་རེས་ལས་ཀ་ལ་བི་ཛི་ཆགས་བྱས་ནས་ཇིམ་རྩེ་ཡ་དེ་འདྲའི་དུས་ཚོད་རག་མེད་པ་ཡིན་ན་ངའི་བི་ཌིའོ་དེ་མཐོང་ཡོད་ར། ཁྱོད་ཚོ་ཡོང་ས་རི་མའིན་ཌི་བྱས་ཆེད་དུ་ངའི་བི་ཌིའོ་དེ་བཟོས་ཡིན་གཅིག་ཨོ། ཇིམ་རྩེ་འོ་འདུག་ད། ཨོ་སོ་སོ་གཟུགས་པོ་དོ་སྣང་སྤྲད་འོ་འདུག་ད། པེ་ཤ་བཟོས་དེ་ན་དེ་གཅིག་པུ་གཅིག་འགྲིག་གི་མ་རེད། འོ་དེ་རི་མའིན་ཌི་སྤྲད་ཆེད་དུ་ངའི་བི་ཌིའོ་དེ་བཟོས་ཡོད་ར། ག་ལེ་ན་རྒྱུན་རིང་པོ་ཆགས་སོང་ངས་འདི་ཕིཊ་ནེ་སི་འགྲོ་བ་ཅིག་གང་ཅིག་བཟོས་མེད། ད་དེ་རིང་ངས་ང་རང་གི་སབ་སི་ཀ་རའི་བར་ཚང་མ་ཡོད་ར། ཁྱོད་ཚོ་ལ་ཅིག་དྲན་གསོ་གནང་ཡ་ཅིག་ཇིམ་རྩེ་ཟེར་ར། འོ་དེ་ན་གི་འགྲོ་སོང་། ཨོ་ཁེ། འགྲོ་འགྲོ་བྱུང་མ་རེད། ཨོ་ཁེ། ད་ད་ཅི་ཇིམ་རྩེ་དེ་ཇིམ་རྩེ་ཚར་ཡིན། བི་ཌིའོ་བྱ་རང་མི་སྲིད་བི་ཌིའོ་དེ་ལ་མི་སྲིད་བྱ་དེ། ནས་སོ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 ་ལ་དགའ་བ་ལ་སོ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 ་ལ་སེལ་ཕི་ལབ་རེད་དེ་རེད་ལེ། སེལ་ཕི་ལབ་རེད་དེ་ཆི་ལ་བོར་ད། འོ་དེ། དེ་སྡུག་ག་གང་མར་ད་སོ་སོ་ལ་དགའ་ན་སྡུག་ག་གང་མར་ད་སོ། དང་པོ་སོ་སོ་ལ་དགའ། དེ་ནེག་སི་མི་གཞན་པ་ལ་དགའ། འོ་དེ་འདྲ་བྱས། ཨ་ནི་སོ་སོར་དོ་སྣང་ཡག་པོ་བྱེད་པ་ཡིན་ན་མི་གཞན་པ་ཡིན་ནའི་སོ་སོ་ལ་དགའ་གི་རེད། ཨོ་སེ་འོ་དེ་འདྲ་རེད། ཨ་ནི་གཟུགས་པོ་དེ་ཚོར་དོ་སྣང་ཡག་སུ་བྱེད་རོགས་གྱིས། ཨོ་སེ་གཟུགས་པོ་ཡོད་ན་འཕྲོད་བསྟེན་ཡོད་ན་ག་རེ་ཡིན་ནའི་ཡོད་ད། ཧ་གོ་ཡོད་དེ་ད་ལྟ་ལབ་མ་དགོས་ར། Just a reminder རེད་ཁྱོད་རང་ཚོ་ལ། ལུས་རྩལ་རྩེ་རོགས་གྱིས། ཇིམ་རྩེ་རོགས་གྱིས། ཨོ་ཁེ། ཐང་པོ་བྱས། དེ་ཅེསི་ཊི་དང་ཊི་རའི་སེབ་རྩེ་པ། ང་ཚོ་ཇིམ་རྩེ་ས་ཡག་པོ་ཞིག་ཡོད་ད་སྙིང་རྗེ་མོ། འདི་བོག་སིང་རྩེ་ས་དང་འདི་ཆེན་པོ་ཡོད་ར། འོ་དེ་རྒྱུག་དུས་ཨ་ནི་མི་མང་ཆེ་འགྲོ་ས་སོ། དེ་བོག་སིང་རྩེ་ས་ཡག་པོ་ཞུས་ད། ཚེ་རིང་གིས་དེ་པན་ཆི་ཞུས་རོགས་གང་ཚོ་རློན་པ་བཟོས་བྱས། འདི་བོག་སིང་རྩེ་ཡ་འདི་ཞུས་ཤིག་ཏོ། དེ་རིང་ཞུས་དེ་ན་ད་གཟུགས་པོ་ཡོད་ཡག་པོ་སྐམ་པོ་ཆགས་རེད། འོ་ན་ཤི་མ་ཤི་དོན་གྱི་འདུག་ད། ཨོ་ལ་ད་ཚ་ཚ་ཚ་འགྲོ་ཡ་ད། ལ་ཚང་མ་ཚེ་རིང་།